རེད། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོས་ཀྱི་ཡོ་ག་ཉིན་མོ་བཏང་བའི་སྐབས་སུ་ལ་ང་ཚོའི་མི་མང་མང་པོ་ཅིག་གིས་འདུག་ཟེར་ནས་མཉམ་ཞུགས་བྱས་བྱས། ཨ་ནི་ཡར་མར་མང་པོ་ཅིག་སྦྱོང་བརྡར་གནང་བ་ངས་མཐོང་སོང་། བྱས་ཙང་ད་ངས་ཀྱི་ཁྱེད་རང་ཚོ་གི་ཆེད་དུ་ལ་ཨ་ནི་ངེད་ཀྱི་གློག་བརྙན་གྱི་བོད་ཡིག་ནང་ལ་གློག་བརྙན་ཅིག་བཟོས་བྱས་ནས་ངས་ཡུ་ཊུབ་ནང་ལ་རིམ་པས་རིམ་པས་ཅིག་སློབ་ཁྲིད་བྱེད་ཡས་ཀྱི་ངས་འཆར་གཞི་སྒྲིག་གི་པ་ཡིན། ད་དཔེར་ན་ཆ་བཞག་ན་དེ་རིང་འདྲ་ཆ་བཞག་ན་ངས་ཁྱེད་རང་ཚོ་ལ་ངོ་སྤྲོད་གལ་ཆེན་པོ་ཞེ་དྲག་ཁྱེད་རང་ཚོ་ག་རེ་ག་རེ་བྱེད་དགོས་ཡོད་མེད། ག་རེ་ག་རེ་བྱེད་མ་ཆོག་པ། ག་དུས་བྱེད་དགོས་ཡོད་མེད། དེ་ཚོ་གང་ཚང་ངེད་ཀྱིས་རིམ་པས་བྱས་ནས་འགྲེལ་བཤད་ཡག་པོ་ཅིག་རྒྱབ་ཀྱི་ཡིན། ཨ་ནི་དེ་ནས་བཟུང་བྱས་ག་ལེ་ག་ལེ་བྱས་ནས་ངས་ཁྱེད་རང་ཚོ་ལ་ཡོ་ག་གི་ནི་ང་ཚོ་ཨ་སན་ལབ་ཀྱི་ར། གཟུགས་པོ་འཁྱེར་སྟངས་རེ་རེ་བྱས་ནས་ནི་སློབ་ཁྲིད་བྱེད་ཀྱི་ཡིན། ད་དུས་གཅིག་ལ་གཉིས་གཉིས་ཡིན་ན་རེད། གསུམ་གསུམ་ཡིན་ན་རེད། བཞི་བཞི་ཡིན་ན་རེད། ཁོ་རང་ཚོ་རེ་རེ་སྒང་ལ་དེ་ནས་ངས་གཏིང་ཟབ་པོ་བྱས་ནས་ག་པར་ཕན་གྱི་ཡོད་མེད། ག་པར་གནོད་ཀྱི་ཡོད་མེད། ག་དུས་བྱེད་ཆོག་མེད། ག་འདྲ་བྱས་ན་ག་པར་ཤ་འཐེན་གྱི་ཡོད་མེད་དང་། དབུགས་ག་དུས་ཡར་ལེན་དགོས་མེད། མར་བཏང་དགོས་མེད། ག་འདྲ་བྱས་ནས་རིམ་པས་རིམ་པས་བྱས་ནས་སློབ་ཁྲིད་བྱེད་ཀྱི་ཡིན། ད་འདི་སློབ་ཁྲིད་མ་བྱེད་སྔོན་ལ་ངེད་ཀྱིས་དང་པོ་ཉིད་ལ་གལ་ཆེ་ཤོས་ཁ་ཤས་ཤིག་ཁྱེད་རང་ཚོ་ལ་སེམས་པ་ལ་བཞག་ཡ་ཁ་ཤས་ཤིག་ངས་འདི་ལ་མར་ལབ་ཀྱི་ཡིན། དང་པོ་དེ་ཆ་བཞག་ན་ང་ཚོ་དབུགས་གཏོང་ལེན་རེད་བ། ཡོ་ག་ཟེར་དེ་གི་དོན་དག་གཙོ་བོ་འདི་ནང་ལོགས་ལ་ང་ཚོའི་གི་སེམས་པ་ནང་ལ་ལུས་སེམས་གཉིས་ཆ་སྦྱོང་བརྡར་མཉམ་དུ་ཁོ་རང་ཚོ་གཉིས་ཆ་ལ་སྦྱོང་བརྡར་སྤྲད་མཁན་ཅིག་གི་ལུས་རྩལ་འདི་ལ་ང་ཚོ་ཡོ་ག་ཟེར་བཞག་ཡོད་རེད་བ། སྟབས་བདེ་འདི་ལབ་པ་ཡིན་ན། ད་འདིའི་སྟབས་བདེ་འདི་ལུས་སྦྱོང་འདི་ད་ཕན་ཡས་ལ་ང་ཚོ་གི་ལས་ཀ་ནང་ལོགས་ནས་གལ་ཆེ་ཤོས་འདི་དབུགས་གཏོང་ལེན་འདི་ཆགས་བཞག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་གཟུགས་པོ་དང་སེམས་པ་གཉིས་ཆ་ཆ་སྙོམས་མཉམ་དུ་འགྲོ་ཡའི་ཆེད་དུ་ལ་ང་ཚོ་གི་བེད་སྤྱོད་ཡག་ཤོས་ཐབས་ལམ་ཡག་ཤོས་དེ་ག་རེ། ང་ཚོ་དབུགས་གཏོང་ལེན་འདི་ལ་དོ་སྣང་བྱེད་བྱས། དབུགས་གཏོང་ལེན་འདི་ཕར་ལྷོད་ལྷོད་བྱས་ཁྲིད་འགྲོ་བ་འདི་འདྲ་བྱས་བྱས་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་དབུགས་གཏོང་ལེན་དེ་ག་འདྲ་སེ་བྱེད་དགོས་རེད། ག་པ་ནས་ཡར་ལེན་དགོས་རེད། ག་པ་ནས་མར་བཏང་དགོས་རེད། གང་ཡིན་ཟེར་ན་ང་ཚོ་དབུགས་གཏོང་ལེན་ཁ་ནས་ལེན་གྱི་ཡོད་རེད། སྣ་བུག་ནས་ལེན་གྱི་ཡོད་རེད། ཡིན་པ་ཡིན་ནའི་ཡོ་ག་ནང་ལ་ཨ་ནི་སྦྱོང་བརྡར་བྱེད་ཡས་ཀྱི་ཅིག་99%་དེ་ང་ཚོ་དབུགས་གཏོང་ལེན་རང་སྣ་བུག་ནས་རང་ནས་དབུགས་གཏོང་ལེན་དེ་ཁྲིད་དེ་བྱས་ཙང་ང་ཚོ་དབུགས་གཏོང་ལེན་དེ་སྣ་བུག་རང་ནས་ཁྱེད་རང་ཚང་མ་གནང་རོགས་གནང་། ཨ་ནི་གཉིས་པ་དེ་དོ་སྣང་བྱེད་ས་དེ། ང་ཚོ་ཡོ་ག་ཨ་སན་ག་འདྲ་ཅིག་རྩེ་བ་ཡིན་ནའི་རེད། དོ་སྣང་བྱེད་ས་ང་ཚོ་སོ་སོའི་གི་གཟུགས་པོ་དང་། ཁྱེད་རང་གི་ནི་དབུགས་གཏོང་ལེན་དང་དེ་ནི་ཁྱེད་རང་སེམས་པ་ཅིག་ཡོད་པ། ཁྱེད་རང་ཡོ་ག་ཨ་སན་ཅིག་རྩེ་དུས་ཙམ་པ་ལ། དེའི་རྩེ་དུས་ཙམ་པ་ལ་ཁྱེད་རང་གི་ཤ་རྒྱུས་པ་རུས་ཁོག་ག་པར་ཕན་གྱི་ཡོད་པ་ཧ་གོ་བ་ཅིག་དེའི་མཉམ་དུ་དབུགས་ག་དུས་ཡར་ལེན་གྱི་ཡོད་མེད། ག་དུས་མར་བཏང་གི་ཡོད། དེ་ཚོ་ཧ་གོ་བ་ཅིག་དེའི་མཉམ་དུ་ལ་མིག་ག་པར་ལྟ་གི་ཡོད་མེད། ག་འདྲའི་འཁྱེར་སྟངས་རེད་འདུག་གཟུགས་པོ་དཔུང་པ་ཕར་ཀྱོག་གི་འདུག་ཚུར་ཀྱོག་གི་འདུག་ད་ཚད་རིང་ཚད་ཐུང་ཚད་ག་རེ་ཡིན་ན་ཚང་མ་གཏིང་ཟབ་པོ་ཅིག་ཧ་གོ་བ་དགོས་རེད། གལ་ཆེ་ཤོས་དེ་ཧ་གོ་བ་དེ་གལ་ཆེན་པོ་རེད་ད། ཡིན་པར་ཁྱེད་རང་གིས་གཟུགས་ཡོད་དེ་ལ་ཡོ་ག་ཨ་སན་ཅིག་དེ་ལ་རྩེ་ནས་བསྡད། སེམས་པ་དེ་ག་པ་ག་ས་ལ་ཡེངས་བསྡད་པ་ཡིན་ན་དེ་འདིའི་ནོར་རེད། བྱས་ཙང་ང་ཚོ་གི་སེམས་པ་ག་པ་ག་ས་ལ་མ་ཡེངས་བྱས་སོ་སོའི་སེམས་པ་ད་ག་རང་ལ་བཞག་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ག་དུས་རྩེ་དགོས་རེད་ཟེར་བ་ཡིན་ན། ང་ཚོའི་ཞོགས་ཀས་སྔ་པོ་དེ་ཡག་ཤོས་རེད། ང་ཚོ་ཉི་མ་འདུག་སེ་ཤར་བའི་སྐབས་སུ་ལ་རྩེ་ན་ཡག་ཤོས་རེད། མ་རྩེ་སྔོན་ནས་ཁྱེད་རང་གཟུགས་པོ་ཁྲུས་བརྒྱབ། ཁ་ལག་པ་གཙང་མ་བཟོས། ཨ་ནི་སོ་སོ་གྲོད་ཁོག་སྟོང་པ་བཟོས་ཐུབ་པ་ནི་ཡག་ཤོས་རེད། མ་ཐུབ་པ་ནི་གལ་ཡོད་མ་རེད། ཡིན་པ་ནི་ཞལ་ལག་མ་མཆོད་པ་བྱས་གྲོད་ཁོག་སྟོང་པ་སྒང་ལ་ཞོགས་པའི་སྔ་པོ་དེ་རྩེ་ན་ཡག་ཤོས་རེད། དེ་མ་ཡིན་པ་ནི་ང་ཚོ་དགོང་དག་ཉི་མ་ནུབ་ཁ་ཡར་ནུབ་ཁ་ལྷག་མ་རེད་བ། དེ་དུས་ཙམ་པ་ཡིན་པ་ཡིན་ནའི་ཁྱེད་རང་ཚོའི་ཞལ་ལག་ཆུ་ཚོད་2་3་སྔོན་ལ་མཆོད་ཚར་རྗེས་གཞི་ནས་སྦྱོང་བརྡར་དེ་བྱེད་དགོས་རེད་ད། ཡོ་ག་ཨ་སན་དེ་རྩེ་ད་ཉི་མ་ཉིན་གང་ཁྱེད་རང་ག་དུས་རྩེ་ན་འགྲིག་གི་ཡོད་རེད། ཡིན་པ་ནི་གལ་ཆེ་ཤོས་དེ་ག་རེ། གྲོད་ཁོག་དེ་སྟོང་པ་དགོས་རེད་བ། ཡག་ཤོས་དེ་གྲོད་ཁོག་སྟོང་པ་དེ་ང་ཚོ་ཞོགས་ཀས་སྔ་པོ་ཡོད་རེད་བ། དེ་དེ་བྱས། ད་ག་དུས་རྩེ་དགོས་མིན་དེ་ད་ག་རང་ཆགས་སོང་བ། ད་ང་ཚོ་གི་དཔེར་ན་ཆ་བཞག་ན་ང་ཚོ་ཕྲུ་གུ་སྤུ་གུ་ཡོད་པའི་གི་བུད་མེད་དེ་ཚོ་ཡིན་པ་ཡིན་ན། ད་ང་ཚོ་གི་ཡོ་ག་རྩེ་མང་པོ་ཞིག་ཕན་ཐོགས་ཡོད་རེད། མང་པོ་ཅིག་གནོད་ཡོད་རེད། བྱས་ཙང་ཁྱེད་རང་ཚོ་ག་དུས་ནས་གྲོད་ཁོག་སྤུ་གུ་ཡོད་པ་ཡིན་ན། སོ་སོ་སོ་ནམ་རྒྱུན་དུ་ཡོ་ག་རྩེ་འདི་མ་གནང་བ་བྱས། ང་ཚོ་གི་ཁ་ཁ་སྦྱོང་བརྡར་བྱེད་ས་ཁ་ཁ་འདུག་བ། འོ་འདི་ཚོ་ལ་ཕར་འགྲོ། ད་ཨེམ་ཆི་ལགས་ཡིན་ན་རེད། ཡོ་ག་རྩེ་མཁན་དགེ་རྒན་ཡིན་ན་རེད། དེ་རིགས་ལ་ཕར་བཀའ་འདྲི་ཞུ་བྱས་ཡིན་གཅིག་གནང་བ་གནང་ཟེར་ར། ད་དཔེར་ན་ཆ་བཞག་ན་ང་ཚོ་གི་ཡོ་ག་ནང་ལ་མགུ་ཤུ་ལོ་བའི་ལུས་རྩལ་མང་པོ་ཡོད་ར། མགོ་མར་སྒུར་སྒུར་བྱས། གཟུགས་པོ་ཡར་གནམ་ལ་བཀྱག་ཡོ་ག་ལུས་རྩལ་མང་པོ་ཡོད་ར། ད་དཔེར་ན་ཆ་བཞག་ན་ཁྱེད་རང་གི་སྙིང་ལ་འབྲེལ་བའི་ན་ཚ་ཤུགས་ཆེན་པོ་དེ་འདྲ་ཡོད་པ། ཁྲག་ཤེད་མཐོ་བོ་དང་སྙིང་ལ་ན་ཚ་ཡོད་པ་དེ་འདྲ་དང་། དེ་ནས་ང་ཚོ་གི་དཀའ་ལས་ཁག་པོ་མང་པོ་ཅིག་ང་ཚོ་ན་ཚ་དེ་ཤུགས་ཆེ་དཀའ་ལས་ཁག་པོ་ཡོད་རྒྱུ་དེ་ཚོ་ལ་ཁྱེད་རང་ཚོ་མ་རྩེ་ན་དགའ་གི་རེད་ད། བྱས་བྱས། གདན་འདྲ་ཆ་བཞག་པ་ན་ད་ལྟ་དེ་ལ་འགྱིག་ག་ཅིག་གདན་རེད་འདུག་བ། ཁྱེད་རང་ཚོ་ཡག་ཤོས་ཡིན་པ་ན་གདན་དེ་འདྲའི་སྒང་ལ་ང་ཚོ་གི་རྒྱ་གར་ལྷོ་ཕྱོགས་ངོས་ལ་ཨ་ཅོ་དེ་འདྲའི་ཀྲབ་ཀྲབ་ཅིག་སླེབས་འདུག་བ། དེ་འདྲའི་འདྲ་བཏིང་ཐུབ་ན་ཡག་པོ་ཡོད་རེད། དེ་མེད་པ་ན་དེ་ཚོ་ཚང་མ་འགྱིག་མེད་པ་ཡིན་ན་ཡག་པོ་ཡོད་རེད། གོས་ལོག་འདྲ་ཆ་བཞག་པ་ན་ནི་ང་ཚོ་ག་ཚོད་སྟབས་བདེ་བོ་ག་ཚོད་ཀྱི་ལྷོད་ལྷོད་ཁྱེད་རང་ག་རེ་གནང་ཡིན་ན་སྟབས་བདེ་བོ་ཡོད་པ་དེ་འདྲ་ཅིག་ཡིན་གཅིག་མིན་གཅིག་གོན་གནང་གནང་ཟེར་ར། ཡིན་པ་ཆ་བཞག་ན་ང་ཚོ་བུད་མེད་འདྲ་ཟླ་བ་ཟླ་འཛིན་འཁོར་དུས་ཙམ་པ་ལ་ཨ་ནི་ཡོ་ག་ཨ་སན་མང་ཆེ་ཅིག་རྩེ་ཡོད་རེད། ཡིན་པ་ནི་ཁྱེད་རང་ཚོ་ང་ཚོ་མགོ་འདི་མར་སྒུར་སྒུར་བྱས། ཨ་ནི་ང་ཚོ་རྐང་པ་ཡར་གནམ་ལ་བཀྱག་ཡ་དེ་ཚོ་མགུ་ཤུ་ལོ་ཡ་དེ་ཚོ་བྱས་རྩེ་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་སྐེད་པ་མགོ་འདི་སྐེད་པ་ཡི་མར་འདབས་བཞག་ཡ་གི་ཡོད་པ་ལུས་རྩལ་ག་འདྲ་ཅིག་ཡིན་ན་ཁྱེད་རང་ཚོ་མ་རྩེ་རོགས་གནང་། ནི་གཞན་མིན་ན་ང་ཚོ་ལུས་རྩལ་གཞན་པ་ང་ཚོ་ཁ་ཐུག་བཞུགས་བྱས་ཁ་ཐུག་ལངས་བྱས་ག་འདྲ་ཅིག་རྩེ་ན་འགྲིག་གི་ཡོད་ར། ཨོ་ཡ། ཨ་ནི་འདུག་སེ་བྱས་ནས་དེ་རིང་གི་ངེད་ཀྱི་འདི་གི་གློག་བརྙན་འདི་ནང་ལ་ཡོ་ག་གི་ངོ་སྤྲོད་དེ་འདུག་སེ་ཡིན། ད་རྗེས་མ་ནས་བྱས་ནས་དེ་ནས་ང་ཚོས་ལག་པའི་ཚིགས་ཐོག་རྐང་པའི་ཚིགས་ཐོག་མཇིང་པ། དཔུང་པ། པུས་མོ་ཚང་མ་རེ་མེ་རེ་མེ་བྱས་ནས་ངས་སྦྱོང་བརྡར་བོད་ཡིག་ཐོག་ནས་གཏིང་ཟབ་པོ་སྒང་ལ་ཁྲིད་ཡས་ཀྱི་འདུག་སེ་ནས་འཆར་གཞི་ཡིན། ད་ཁྱེད་རང་བརྩིས་པའི་ཁྱེད་རང་ད་ལྟ་གློག་བརྙན་དེ་བཟོས་ཟིན་ནས་ཁྱེད་རང་དང་བརྩིས་པའི་ནི་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚང་མ་ལ་ཕར་ཚུར་གློག་བརྙན་དེ་ངོ་སྤྲོད་བྱས་བྱས་ཨ་ནི་ཁོ་རང་ཚོ་ལ་ངའི་ག་ཅིག་ཡུ་ཊུབ་ག་ཅིག་དེ་ནི་ཁ་བྱང་དེ་ཕར་ཚུར་བཏང་རེས་བྱས་བྱས་ཨ་ནི་དེའི་ནང་ལ་ཨ་ནི་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་ང་མཉམ་དུ་རྩེ་གི་རྩེ་གི་ནི་གནང་རོགས་གནང་། ཚང་མ་ལ་ཚེ་རིང་།